ཡིག་ཐོག་ལ་བྲིས་ཡོད་ནའི་རེད། ཡིག་ཐོག་ལ་བྲིས་མེད་པ་ཡིན་ནའི་རེད། ཡིག་ཐོག་ལ་མ་བྲིས་ནའི་ཁྲིམས་ལུགས་དེ་འདྲ་ཡོད་རེད། གང་ལྟར་ཁྲིམས་ལུགས་ཅིག་དགོས་པ་རེད། འདི་བྱས་འདུག་ཟེར་རེད། འདི་བྱས་འདུག་ཟེར་རེད་ཟེར་ལབ་མ་གཏོགས་མི་རེ་རེ་གི་ཐག་གཅོད་རེ་བྱེད་ཡ་མེད་ཟེར་གྱི་ཁྲིམས་ལུགས་ཅིག་དགོས་པ་རེད། བྱས་ཙང་ཁྲིམས་ཀྱི་དབང་སྒྱུར། དེའི་ཆེད་དུ། གནས་དང་པོ་དེ་ལ་ཡ་གཞི་རྩའི་ཁྲིམས། ཡང་མིན་ན་རྩ་ཁྲིམས། ཡང་མིན་ན་བཅའ་ཁྲིམས། ཁྲིམས་གང་ག་ལོག་གི་འབྱུང་ཁུངས་ཀྱི་གཞི་རྩའི་ཁྲིམས་རང་ཅིག་དགོས་པ་རེད། འདི་མེད་པ་ཡིན་ན་མང་གཙོའི་ལམ་སྲོལ་དེ་གནས་ཐུབ་ཀྱི་མ་རེད། དཔེར་ན་ང་ཚོ་བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་ལྟ་བུ་ཆ་མཚོན་པ་ཡིན་ན། བཙན་བྱོལ་བོད་མིའི་མང་གཙོའི་ལམ་སྲོལ་ལག་ལེན་ལ་བསྟར་ཡག་གི་ཆ་རྐྱེན་གཙོ་བོ་དེ་ག་རེ་རེད་ཟེར་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ད་བོད་ཀྱི་སྒྲུང་འདྲ་བོ་རེད། ཁྲིམས་དང་སྒྲིག་གཞི་ལམ་སྲོལ་ག་འདྲས་ཤིག་བཟོས་པ་ཡིན་ནའི། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འགལ་འགྲོ་གི་ཡོད་ན། གང་འགལ་བའི་ཆ་ཤས་དེ་ཚད་ལྡན་མིན་པར་བརྩི་གི་ཡོད་རེད་པ། ངོས་ལེན་བྱེད་མི་འོས་པར་བརྩི་གི་ཡོད་རེད་པ། དེ་འདྲ་ཡིན་ཙང་གཞི་རིམ་གྱི་ཁྲིམས་གཅིག་བྱས། ཨ་ནི་དེ་ལས་སྤྲོས་པའི་ཁྲིམས་ལུགས་རྒྱས་ཤིང་རྒྱས་པ་བྱས་ནས། ལས་དོན་དང་འཛིན་སྐྱོང་གི་བྱ་བ་ག་འདྲ་ཞིག་བྱས་པ་ཡིན་ནའི་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་འགྲོ་ཐུབ་པ་བྱུང་བ་ཡིན་ན། ཨ་ནི་མང་གཙོའི་ལམ་སྲོལ་དེ་རྒྱལ་བ་ཚོའི་ལག་བསྟར་ཡོང་ཐུབ་ཡ་ཞིག་རེད། གང་ཟག་ངོས་ནས་བལྟས་པ་ཡིན་ན། མང་གཙོའི་ལམ་སྲོལ་གྱི་ནང་གལ་ཆེ་ཤོས་དེ་ལས་འགན་རེད། ནུབ་ཕྱོགས་པ་ཚོས་མང་གཙོའི་ལམ་སྲོལ་གྱི་ནང་གལ་ཆེ་ཤོས་དེ་ཐོབ་ཐང་དེ་ཡིན་པ་རེད་བསམ་དྲན་གྱི་ཡོད་རེད། དེ་བལྟས་ཚེ་ལྟ་ཕྱོགས་དེ་ནོར་བ་རེད། ཐོབ་ཐང་དང་ལས་འགན་གཉིས་ཀྱི་ནང་ནས་ལས་འགན་དེ་རང་ལ་ལྟོས་པའི་ལས་འགན་དང་གཞན་ལ་ལྟོས་པའི་སྤྱི་ཚོགས་ལ་ལྟོས་པའི་ལས་འགན་དེ་གཉིས་ཆ་ལོ། སོ་སོ་སོ་ལ་འགན་འཁྱེར་དགོས་ཡ་སྤྱི་ཚོགས་ལ་འགན་འཁྱེར་དགོས་ཡ། དེ་གཉིས་ཚད་མཉམ་པ་ཅིག་ཐོག་ནས་འགན་འཁྱེར་ཐུབ་པ་ཞིག་ལས་ཀ་ག་འདྲ་བྱས་པ་ཡིན་ནའི་དེ་ངས་ལས་འགན་དང་འགལ་གྱི་འདུག་འགལ་གྱི་མི་འདུག་གང་ཟག་གཞན་གྱི་ཐོབ་ཐང་ལ་ཡ་བར་ཆད་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དེ་ཡི་ཞིབ་ཚགས་པོ་བྱས་ནས་བལྟས་པའི་ཐོག་ནས་ལག་ལེན་བསྟར་ཐུབ་པ་ཡིན་ན། ཨ་ནི་མང་གཙོའི་ལམ་སྲོལ་དེ་མང་གཙོའི་རིང་ལུགས་དེ་མང་གཙོའི་སྒྲོམ་གཞི་དེ་ཡག་པོ་ཞིག་ལག་ལེན་བསྟར་ཐུབ་ཀྱི་རེད། ཇི་སྲིད་ཀྱི་བར་དུ། མང་གཙོའི་སྤྱི་ཚོགས་འདི་ནང་ལ་ཡོད་པའི་གང་ཟག་མི་རེ་ངོ་རེ་གིས་རང་གི་ལས་འགན་ངོས་ཟིན་པ་བྱས་ནས་མ་བསྒྲུབས་པ་ཡིན་ན། ཨ་ནི་མང་གཙོའི་ལམ་སྲོལ་ལག་ལེན་བསྟར་ཡ་དེ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བསམ། དུས་ཚོད་རྫོགས་སོང་། ངས་འདིར་མཚམས་བཞག་ཡིན། གོང་དུ་གསུང་བཤད་གནང་བའི་ཐོག་དྲི་བ་དྲིས་ལན་གནང་རྒྱུ་སྐར་མ་30་རིང་། ངས་གོ་བ་ལེན་སྟངས་འདྲ་བོ་ནོར་མེད་པ་ཡིན་ན། དེ་འདྲ་རིན་པོ་ཆེ་གིས་དེ་གསུང་དུས་སྐབས་ལ། ནས་དེ་བས་ཀྱི་ལོ་རྒྱུས་ཀྱི་བྱུང་རབས་དེ་འདྲའི་ནང་ལ། ཀྱི་དཀོན་མཆོག་དང་ལས་འབྲས་ཀྱི་རྣམ་གཞག་དེ་འདྲ་ལ་ཡིད་ཆེས་ཡོད་མཁན་གྱི་དེ་འདྲའི་གི་ད་ཀྱི་རྒྱལ་པོ་དང་དེ་འདྲའི་གི་ཀྱི་སྐབས་འགའ་ལ་ནས་ཀྱི་དེང་སང་གི་མང་གཙོ་བའི་ཀྱི་སྤྱི་ཚོགས་དེ་འདྲའི་གི་ཀྱི་ཡག་ག་དེ་འདྲ་བྱུང་མྱོང་བ་རེད་ཅེས་གསུངས། ད་ཡིན་ནའི་ང་རང་གི་བསམ་པ་ཡིན་ན་སྤྱིར་བཏང་གི་བོད་ཀྱི་ཀྱི་ད་ང་ཚོ་བོད་ལ་མཚོན་པ་ཡིན་ན། བོད་ལ་ཆོས་དར་བའི་རྗེས་ནས་ནི་བོད་ཀྱི་ཆོས་དང་ཆོས་དེ་ཉམས་སུ་ལེན་མཁན་གྱི་བླ་མ་དེ་འདྲའི་གི་བཀའ་དྲིན་གྱིས་ནི་བོད་རང་ཉིད་ཙམ་མ་ཟད་ཅིག་རྒྱ་ནག་དང་སོག་པོ་ནི་མི་རིགས་གཞན་པ་དེ་འདྲའི་གི་ད་སྤྱི་ཚོགས་དང་ཆབ་སྲིད་ཀྱི་ཅིག་སྐོར་ཁྱབ་ཁོངས་ཀྱི་ནང་ལ་ཤུགས་རྐྱེན་ཟེར་ན་མི་འདུག་དེ་གི་ཕན་ཐོགས་དང་ག་ལེ་བྱུང་གི་འདུག་དེ་ཡོད་རེད་བསམ་གྱི་འདུག་དེ་ཡིན་ནའི་སྐབས་ཅིག་ལོ་རྒྱུས་ཀྱི་སྐབས་སུ་ཅིག་གང་ལ་ཡང་ཟེར། དེ་འདྲའི་གི་ཅིག་ཆབ་སྲིད་ཀྱི་ལམ་ལུགས་ཁོ་རང་དེ་ཨ་ནི་མང་ཚོགས་ཀྱི་མངོན་འདོད་དང་མཐུན་པ་ཅིག་ཕལ་ཆེར་ཨ་ནི་དེང་སང་ད་ང་ཚོ་བོད་ལ་མང་གཙོ་དེ་མ་དར་བའི་སྔོན་གྱི་ལོ་རྒྱུས་ཀྱི་དུས་རིམ་གཅིག་ལ་ཡང་ཕལ་ཆེར་བྱུང་ཡོད་མ་རེད་བསམ་གྱི་འདུག་དེ་ག་རེ་ཟེར་ན་དེ་མ་བྱུང་བའི་རྒྱུ་མཚན་དེ་སྐབས་དེ་དང་དེ་གི་ཅིག་ད་འཚོལ་ཞིབ་འདྲ་བོ་དེ་རྩ་ཁྲིམས་ཀྱི་ནང་ལ་བལྟ་བ་ཡིན་ན། རྩ་ཁྲིམས་ཀྱི་ནང་ལ་ད་དེ་རང་དབང་ཡིན་ན་རེད། འདྲ་མཉམ་ཡིན་ན་རེད། ཅིག་དྲང་བདེན་ཡིན་ན་རེད། དེ་འདྲའི་གི་ཅིག་དེ་གང་ལྟར་མང་ཚོགས་ཁོ་རང་ལ་བཅའ་ཁྲིམས་བྱས་ནས་གསུང་གི་ཡོད་དུས་སྐབས་ལ། ནང་ནས་གཏན་ལ་ཕེབས་ཡོད་དུས་སྐབས་ལ། དེང་སང་ནང་བཞིན་གྱི་ཅིག་མང་གཙོ་ཅིག་ཨ་ནི་ངའི་བསམ་པ་ཡིན་ན་ད་ལྟའི་བོད་ལ་མཚོན་པ་ཡིན་ན་ཁྱོང་ཨེ་ཡོད་བསམ་གི། དེ་དུས་སྐབས་ལ་རིན་པོ་ཆེ་གིས་ད་བོད་ཀྱི་ལོ་རྒྱུས་ཀྱི་ད་དུས་སྐབས་འདི་འདྲ་ཞིག་གི་སྐབས་ལ་ཨ་ནི་འདི་འདྲ་བྱུང་བ་རེད་ཟེར་གི་ཅིག་དཔེ་མཚོན་འདྲ་བོ་ཅིག་གང་ཅིག་གསུང་རོགས་གནང་ཞེས། མང་གཙོ་ལས་ལྷག་པ་ཅིག་གིས་དྲང་བདེན་གྱི་ཆབ་སྲིད་སྐྱོང་བའི་རྒྱལ་པོ་ཅིག་གིས་ བོད་ཀྱི་རྒྱལ་རབས་ཀྱི་ནང་ནས་བྱུང་ཡོད་རེད། དེ་དམིགས་སུ་བཀར་ནས་ཞུས་མེད། ད་ལྟ་ཁྱེད་རང་བཀའ་འདྲི་གནང་དུས་སྐབས་ལ་བོད་ཀྱི་རྒྱལ་རབས་ཀྱི་ནང་ནས་དེ་དུས་ག་ཚོད་བྱུང་བ་རེད་བཀའ་འདྲི་གནང་མཁན་རེ་བྱུང་། དེ་བྱུང་བ་ཡིན་ནའི་ཁྱད་པར་ཡོད་མ་རེད་བསམ་གྱི་འདུག་ངའི་བསམ་བློ་ནང་ལ་སྤྱི་ཡོངས་ཀྱི་བསམ་བློ་དེ་ཡོད་རེད། ཆོས་མངོན་པའི་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ལས་གསེར་དང་ཟངས་དང་ལྕགས་ཀྱི་འཁོར་ལོས་སྒྱུར་བའི་རྒྱལ་པོའི་ཁྱད་པར་དེ་འདྲ་བཤད་ཡོད་རེད། དེ་དུས་ཆབ་སྲིད་སྐྱོང་སྟངས་དེ་ད་ལྟ་ངས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་རེད། དེང་རབས་ཀྱི་བཤད་སྟངས་ནང་བཞིན་བྱས་ནས་དེ་ལྟ་བུ་བྱུང་བའི་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་བྱུང་ཡོད་རེད་ཟེར་ན་བྱུང་ཡོད་མ་རེད། དེ་བྱུང་གི་ནང་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་གཅིག་བཤད་ཡོད་མ་རེད། ཡིན་ན་ཡང་དེ་བྱུང་གི་ནང་ལ་ཡོད་པའི་རྒྱལ་པོ་དང་དེ་ཚོའི་ནང་ནས་བལྟས་པ་ཡིན་ན། དཔེར་ན་རྒྱ་གར་ལྟ་བུར་ཆ་བཞག་ཡིན་ནའི། ཨ་ཤོག་གིས་རྒྱལ་སྲིད་སྐྱོང་བའི་དུས་རབས་མཐའ་མ། དུས་རབས་རྗེས་མ་གསུངས་རེད་པ། ད་ཨ་ཤོག་གིས་དང་པོ་དེར་ཞག་གི་འཚེ་བ་བྱས་རེད། ཨ་ཤོག་གིས་འཚེ་བ་སྤངས་ནས་ནང་པའི་བསྟན་པ་ལ་ཞུགས། དེའི་རྗེས་ལ་ཡ། ཆོས་དང་ལྡན་པའི་ཆོས་ཀྱི་རྒྱལ་སྲིད་བྱེད་པའི་སྐབས་སུ་བྱུང་ཡོད་རེད། ཆོས་དང་ལྡན་པའི་ཆོས་ཀྱི་རྒྱལ་སྲིད་བྱུང་བའི་སྐབས་དེ་ལ་ཡ། རྒྱ་གར་གྱི་དངོས་ཡོད་ལོ་རྒྱུས་ནང་ལ་སྐབས་དེ་དུས་ཀྱི་ཆབ་སྲིད་ནང་བཞིན་གྱི་བརྟན་ལྷིང་དང་སྐྱིད་སྡུག་དེ་བཅས་ལ་དམན་པ། གང་ཟག་སུ་ལ་ཡང་དྲང་བདེན་མ་བྱུང་བའི་འཁང་ར་མེད་པའི་གོ་སྐབས་ཅིག་ཧ་ལམ་བྱུང་མ་མྱོང་བའི་དུས་རབས་ཤིག་རེད། རྗེས་ལ་མར་བལྟས་པ་ཡིན་ན། ཨ་ཤོག་གི་ཟེར་ཡ་དེ་ཚོ་འདི་མ་རེད། ག་རེ་ཟ། སྒྲུང་གཏམ་གྱི་སྐད་ཆ་མ་རེད། ལོ་རྒྱུས་ཀྱི་ནང་བྱུང་བའི་རྒྱལ་པོ་རེད། དེ་ནས་མར་བལྟས་པ་ཡིན་ན་གུཔྟ་གི་རྒྱལ་རྒྱུད་ག་ལ་གང་འཚམ་ཞིག་ནང་བརྩི་ཆོག་གི་རེད། དེ་ཚོའི་ནང་ལོགས་ལས་ཆོས་དང་མཐུན་པའི་ཆབ་སྲིད་ཞེ་དྲག་ཡག་པོ་བསྐྱངས་ཡོད་རེད། ད་ལྟའི་རྒྱ་གར་ནང་བེད་སྤྱོད་བཏང་ཡག་གི་མང་གཙོའི་རིང་ལུགས་ཅིག་ཡོད་རེད་པ། ཨ་ཕ་དེ་དེ་རིང་སང་ཉིན་འགྲོ་བསྡད་ཡག་གི་རྒྱ་གར་གྱི་མང་གཙོའི་རིང་ལུགས། བི་ཧར་དང་། ཇར་ཁན་དང་། འཛམ་གླིང་ལྡི་ལི་དང་སུ་གང་ལ་སེམས་ལ་མཐོང་བཞིན་པ་ཞིག་རེད། དེ་འདྲའི་གི་མང་གཙོའི་རིང་ལུགས་སྐབས་ཀྱི་དྲང་བདེན་དང་ཆབ་སྲིད་སྐྱོང་བའི་སྤུས་ཚད་འདི་ལས་